རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། གལ་སྲིད་སོ་སོའི་ཡིད་དུ་འོང་བའི་ལྡུམ་རའི་གི་ནང་ལ་རྩི་ཤིང་མི་དགོས་པ་དེ་འདྲས་ཡོད་ན། ནས་རྩི་ཤིང་དེ་ཚོ་བཀོག་དགོས་རེད་བ། རྩི་ཤིང་དེ་ཚོ་བཀོག་དུས་ཙམ་པ། གལ་སྲིད་དེ་གི་རྩ་བ་མ་བཀོག་པ་ཡིན་ན། ཡུན་རིང་མ་ཕྱིན་པར་རྩི་ཤིང་དེ་ཡང་བསྐྱར་ཡར་སྐྱེས་ཡོང་གི་རེད། རྩི་ཤིང་དེ་གི་དཔེ་བླངས་ནས། གལ་སྲིད་ང་ཚོས་ཨ་ནི་གོམས་གཤིས་ངན་པ་དེ་འདྲས་བཅོས་དགོས་དུས། ནས་གོམས་གཤིས་ངན་པ་དེ་ཆ་ཚང་བ་ཞིག་བཅོས་དགོས་རེད། གལ་སྲིད་གོམས་གཤིས་ངན་པ་དེ་རྩ་མེད་མ་བཟོས་པ་བྱས་སེམས་ནང་ལ་ད་དུང་བག་ཆགས་འདྲ་ལྷག་ཡོད་ན། ནས་རྩི་ཤིང་དེ་གི་རྩ་བ་དེ་ས་ཡི་ནང་ལ་ལུས་པ་ནང་བཞིན། གལ་སྲིད་དེ་དང་མཐུན་པའི་རྒྱུ་རྐྱེན་འདྲ་བྱུང་ན། ལམ་སང་ཡར་ཐོན་ཡོང་གི་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། རྩ་མེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད། དགྲ་བོའི་མི་རྟག་ཆ་ཚང་ཐལ་བ་རླུང་བསྐུར་བཞིན་དུ་རྩ་མེད་དུ་སོང་འདུག་བྲོས་བྱོལ་གྱི་དགྲ་དམག་ཚང་མ་རྩ་མེད་དུ་བཏང་། དཔེ་བརྗོད་གཞན་པ་སྟེ། ཆོས་ནི་མི་ཡི་སེམས་ཁམས་དང་འབྲེལ་འདྲིས་ཀྱི་མི་རབས་མང་པོ་བརྒྱུད་པ་ཞིག་ཡིན་སྟབས། དགྲ་བོའི་སྟོབས་ཤུགས་ཐོག་ནས་རྩ་མེད་བཟོ་རྒྱུ་དེ་ཟེར་བ་ནི་ཡོང་མི་ཐུབ། མ་ལེ་རི་ཡ་ཟེར་བའི་དུག་སྦྲང་ནས་བྱུང་བའི་ཚད་རིམས་རྩ་མེད་བཟོ་ཐབས་བྱ་རྒྱུའི་འབད་བརྩོན། ངས་སོ་སོ་བཟོས་པའི་དཔེ་བརྗོད་དེ། སེམས་རྒྱུད་ལ་ཡོད་པའི་སྡུག་བསྔལ་དང་ཉོན་མོངས་དུག་གསུམ་རྩ་མེད་བཟོ་ཡ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་སྒོམ་པ་མ་གཏོགས། བྱང་ཆུབ་ཀྱི་སེམས་སྒོམ་པ་ཙམ་གྱིས་དེ་ཚོ་རྩ་མེད་བཟོ་ཁག་པོ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱས་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།